བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ལེའུ་དགུ་པ། ཤེས་རབ་བསྟན་པ་ཞེས་བྱ་བ་བཞུགས་སོ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཆད་ཅིང་། གོང་མ་གོང་མ་རྣམས་ཀྱིས་གནོད། གཉིས་ཀ་ཡང་ནི་འདོད་པའི་དཔེ། འབྲས་བུའི་དོན་དུ་སྨྲ་བྱེད་ཕྱིར། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུའང་རྟོགས་བྱེད་ཀྱི། སྒྱུ་མ་ལྟ་བུར་མིན་པས་འདིར། རྣལ་འབྱོར་པ་དང་འཇིག་རྟེན་རྩོད། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། གྲགས་པའི་ཡིན་གྱི་ཚད་མའི་མིན། དེ་ནི་མི་གཙང་ལ་སོགས་ལ། གཙང་སོགས་གྲགས་པ་བཞིན་དུ་བརྫུན། འཇིག་རྟེན་ཞུགས་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན། ཀུན་རྫོབ་ཏུ་ཡང་འགལ་ཞེ་ན། རྣལ་འབྱོར་ཀུན་རྫོབ་ཉེས་མེད་དེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། གཞན་དུ་བུད་མེད་མི་གཙང་བར། ཉེས་རྟོག་འཇིག་རྟེན་གྱིས་གནོད་འགྱུར། རྒྱུ་འབྲས་དགེ་ལས་བསོད་ནམས་ནི། ཇི་ལྟར་དངོས་ཡོད་ལ་ཇི་བཞིན། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། རྒྱུན་རིང་ཙམ་གྱིས་ཇི་ལྟར་ན། སེམས་ཅན་བདེན་པར་ཡོད་པ་ཡིན། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི་འབྱུང་བ་མེད། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་ཉིད། རྐྱེན་གཅིག་གིས་ནི་ཀུན་ནུས་པ། གང་ན་ཡང་ནི་ཡོད་མ་ཡིན། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོགས་དེ་ལྟ་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའང་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུན་ནི་ཆད་པས་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་། གང་ཚེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ན་ཡང་དེ་ཚེ་ཅི་ཞིག་དམིགས། གལ་ཏེ་དེ་ཉིད་དུ་གཞན་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། འཇིག་རྟེན་གྱིས་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རལ་གྲིའི་སོ་ནི་རང་ལ་རག། ཇི་ལྟར་མི་གཅོད་དེ་བཞིན་ཡིད། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་བཞིན་ན། མར་མེ་བསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ཤེལ་བཞིན་སྔོན་པོ་དངོས་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་ལྟོས་མེད་པར་ཡང་མཐོང་། དངོས་ཉིད་མིན་ལ་སྔོན་པོར་དེ། བདག་གིས་བདག་ཉིད་བྱས་པ་མེད། མར་མེ་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་བྱས་ན། བློ་ནི་གསལ་བ་ཉིད་ཡིན་ཞེས། གང་གིས་ཤེས་ནས་དེ་སྐད་བརྗོད། གང་ཚེ་འགས་ཀྱང་མཐོང་མིན་ན། གསལ་བ་ཡང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ཞེ་མྱུར་བ་ན་འདྲེ་བ་ལས། དྲན་འགྱུར་བྱི་བའི་དུག་བཞིན་ནོ། རྐྱེན་གཞན་དག་དང་ལྡན་པ་ནི། མཐོང་ཞོར་རང་ཉིད་རང་གསལ་ན། གྲུབ་པའི་མིག་སྨན་སྦྱོར་བ་ལས། བུམ་མཐོང་མིག་སྨན་ཉིད་འགྱུར་མིན། ཇི་ལྟར་མཐོང་དུས་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། སེམས་ལས་སྒྱུ་མ་གཞན་མིན་ཞིང་། གཞན་མིན་པར་ཡང་མི་བརྟག་ན། དངོས་ན་ཇི་ལྟར་དེ་གཞན་མིན། གཞན་མིན་ཞེ་ན་དངོས་པོར་མེད། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིན། གལ་ཏེ་འཁོར་བ་དངོས་བརྟེན་ཅན། དེ་ནི་གཞན་དུ་མཁའ་འདྲ་འགྱུར། དངོས་མེད་དངོས་ལ་བརྟེན་པས་ན། བྱས་དང་ལྡན་པ་ཇི་ལྟར་འགྱུར། ཁྱོད་ཀྱི་སེམས་ནི་གྲོགས་མེད་པར། གཅིག་པུ་ཉིད་དུ་འགྱུར་བ་ཡིན། གང་ཚེ་སེམས་ནི་གཟུང་བྲལ་བ། དེ་ཚེ་སེམས་ཅན་དེ་བཞིན་ཤེས། དེ་ལྟ་ན་ཡང་སེམས་ཙམ་དུ། བརྟགས་ལ་ཡོན་ཏན་ཅི་ཞིག་ཡོད། སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་བྱས་ཉིད་ཀྱང་ཆགས་ཅན་འགྱུར། དེ་བྱས་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར། གང་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པར་ཞེན་མེད་པས། དམིགས་པ་མེད་པར་རབ་ཏུ་ཞི། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱ་སྨོན་ལམ་གྱི། དབང་གི་རྒྱལ་པོའི་སྐུར་སྣང་ངོ་། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་བསྒྲུབས་ནས་འདས་གྱུར་པ། དེ་འདས་ཡུན་རིང་ལོན་ཡང་དེ། དུག་ལ་སོགས་པ་ཞི་བྱེད་བཞིན། བྱང་ཆུབ་སྤྱོད་པའི་རྗེས་མཐུན་པར། རྒྱལ་བའི་མཆོད་སྡོང་བསྒྲུབས་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་ལས། འདས་ཀྱང་དོན་རྣམས་ཐམས་ཅད་མཛད། སེམས་མེད་པ་ལ་མཆོད་བྱས་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར། གང་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། ཀུན་རྫོབ་བའང་ནི་དེ་ཉིད་དུའང་། རུང་སྟེ་དེ་འདྲའི་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་འབྲས་བུ་བཅས་པ་བཞིན། བདེན་པ་མཐོང་བས་གྲོལ་འགྱུར་ཞིང་། སྟོང་ཉིད་མཐོང་བས་ཅི་ཞིག་བྱ། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ། གང་ཕྱིར་གཉིས་ཀ་ལ་འདི་གྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་འདིར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། གཞན་ཉིད་འདོད་པས་བདེན་ན་ནི། རིགས་ཆད་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་ཅིའི་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པའང་དཀའ་བར་གནས། ཉོན་མོངས་སྤངས་པས་གྲོལ་ན་དེས། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅེས་ངེས་པ་ཉིད་ཅེ་ན། སྲིད་དུ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར། སྟོང་ཉིད་དང་ནི་བྲལ་བའི་སེམས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། དེས་ན་སྟོང་ཉིད་བསྒོམ་པར་བྱ། ང་གང་མདོ་སྡེ་ལ་འཇུག་སྟེ། གལ་ཏེ་སངས་རྒྱས་གསུང་འདོད་ན། ཐེག་ཆེན་ཕལ་ཆེར་ཁྱོད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཅི། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། ང་གང་འོད་སྲུང་ཆེན་པོ་ལ། སོགས་པའི་གཏིང་དཔོག་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པར་སུ་ཞིག་བྱེད། རྨོངས་པའི་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བ། སྟོང་པ་ཉིད་ནི་བསྒོམ་པར་བྱ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་སྒོམ་མི་བྱེད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེ་འགྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་སྐྱེ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལས་ཅི་འགྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། རྣམ་སྨིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་ཞག་དང་རྔུལ་མིན་ཏེ། གློ་མཆིན་དག་ཀྱང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་ས་གཅིན་མ་ཡིན། ཤ་དང་པགས་པ་བདག་མིན་ཏེ། དྲོད་དང་རླུང་ཡང་བདག་མ་ཡིན། བུ་ག་བདག་མིན་རྣམ་ཀུན་ཏུ། རྣམ་ཤེས་དྲུག་ཀྱང་བདག་མ་ཡིན། གལ་ཏེ་སྒྲ་ཡིས་ཤེས་བརྟགས་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་ཞིག་རིག། གང་གིས་ཤེས་པ་ཞེས་བརྗོད་བྱེད། གལ་ཏེ་ཤེས་མེད་ཤེས་ཡིན་ན། ཤི་ཡང་ཤེས་པར་ཐལ་བར་འགྱུར། དེས་ན་ཤེས་བྱ་ཉེར་གནས་པ། མེད་པར་ཤེས་པ་མེད་ཅེས་ངེས། དེ་ཉིད་ཅི་ནི་གཟུགས་ཤེ་ན། དེ་ཚེ་ཐོས་པའང་ཅི་སྟེ་མིན། གལ་ཏེ་སྒྲ་མི་སྙན་བྱེད་ན། དེས་ན་དེ་ཡི་ཤེས་པའང་མེད། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པར་ཇི་ལྟར་འགྱུར། གཅིག་ནི་ཕ་དང་བུ་ཉིད་དུ། ལྟ་ཡི་ཡང་དག་ཉིད་མིན་ཏེ། འདི་ལྟར་སྙིང་སྟོབས་རྡུལ་དང་ནི། མུན་པ་བུ་མིན་ཕ་ཡང་མིན། དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་དུ་ནི་མཐོང་མ་ཡིན། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་མི་རྟག། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་མེད་གཅིག། གལ་ཏེ་ཚུལ་གཞན་ལྡན་མིན་ན། དེ་ཡི་རང་གི་རང་བཞིན་སྨོས། ཤེས་ཉིད་ཅེ་ན་དེ་ལྟར་ན། སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར། སེམས་པ་སེམས་མེད་དེ་དག་ཀྱང་། གཅིག་འགྱུར་གང་ཕྱིར་ཡོད་ཉིད་མཚུངས། གང་ཚེ་བྱེ་བྲག་ཕྱིན་ཅི་ལོག། དེ་ཚེ་འདྲ་བའི་རྟེན་གང་ཡིན། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར། ཤི་ན་མི་ཤིགས་འཇིག་པར་ཐལ། ཅི་སྟེ་བདག་ལ་འགྱུར་མེད་ན། སེམས་པས་དེ་ལ་ཅི་ཞིག་བྱེད། དེ་ལྟར་ཤི་མེད་བྱ་བྲལ་བ། ནམ་མཁའ་བདག་ཏུ་བྱས་པར་འགྱུར། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་བ་རིགས་མིན་ཏེ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། བྱ་བ་འབྲས་ཤེས་ཐ་དད་དང་། དེར་བདག་བྱས་པ་མེད་པའང་། འོ་བུ་གཉིས་ཀ་ལས་གྲུབ་པས། འདིར་བརྩད་དོན་མེད་མ་ཡིན་ནམ། རྒྱུན་ལྡན་འབྲས་བུ་དང་བཅས་ཞེས། མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཞེས་བྱར་བསྟན། འདས་དང་མ་འོངས་པ་ཡི་སེམས། བདག་མིན་དེ་ནི་མེད་པའི་ཕྱིར། འོན་ཏེ་སྐྱེ་སེམས་བདག་ཡིན་ན། དེ་ཤི་ན་ཡང་བདག་མེད་དོ། དཔེར་ན་ཆུ་ཤིང་སྡོང་པོ་དག། ཆ་ཤས་ཤི་ན་འགའ་མེད་པ། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ན་བདག་ཀྱང་ཡང་དག་མིན། གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པས། རྨོངས་པས་བརྟགས་པ་གང་ཡིན་པའོ། སེམས་ཅན་མེད་འབྲས་སུ་ཡི་མིན། བདེན་ཏེ་འོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུའི་རྨོངས་པ་བཟློག་མི་བྱ། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་བསྒོམ་པ་མཆོག་ཡིན་ནོ། ལུས་ནི་རྐང་པ་བྱིན་པ་མིན། བརླ་དང་སྐེད་པའང་ལུས་མ་ཡིན། ལྟོ་དང་རྒྱབ་ཀྱང་ལུས་མིན་ཏེ། བྲང་དང་དཔུང་པའང་ལུས་མ་ཡིན། རྩིབ་ལོགས་ལག་པའང་ལུས་མིན་ཏེ། མཆན་ཁུང་ཕྲག་པའང་ལུས་མ་ཡིན། ནང་ཁྲོལ་དག་ཀྱང་དེ་མིན་ལ། མགོ་དང་མགྲིན་པའང་ལུས་མིན་ན། འདི་ལ་ལུས་ནི་གང་ཞིག་ཡིན། གལ་ཏེ་ལུས་འདི་ཐམས་ཅད་ལ། ཕྱོགས་རེ་ཡིས་ནི་གནས་གྱུར་ན། ཆ་རྣམས་ཆ་ལ་གནས་འགྱུར་མོད། དེ་རང་ཉིད་ནི་གང་ལ་གནས། གལ་ཏེ་བདག་ཉིད་ཀུན་གྱི་ལུས། ལ་སོགས་རྣམས་ལ་གནས་ན་ནི། ལ་སོགས་དེ་དག་ཇི་སྙེད་པ། དེ་སྙེད་ཀྱི་ནི་ལུས་སུ་འགྱུར། ཕྱི་དང་ནང་ན་ལུས་མེད་ན། ཇི་ལྟར་ལ་སོགས་ལ་ལུས་ཡོད། ལ་སོགས་རྣམས་ལས་གཞན་མེད་ན། དེ་ནི་ཇི་ལྟར་ཡོད་པ་ཡིན། དེས་ན་ལུས་མེད་ལ་སོགས་ལ། རྨོངས་པ་ཡིས་ནི་ལུས་བློར་འགྱུར། དབྱིབས་སུ་བཀོད་པའི་ཁྱད་པར་གྱིས། ཐོ་ཡོར་ལ་ནི་མི་བློ་བཞིན། ཇི་སྲིད་རྐྱེན་ཚོགས་དེ་སྲིད་དུ། ལུས་ནི་སྐྱེས་བུ་ལྟར་སྣང་བ། དེ་བཞིན་ཇི་སྲིད་ལ་སོགས་ལ། དེ་ཡོད་དེ་སྲིད་དེ་ལུས་སྣང་། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པའང་གང་ཞིག་ཡིན་པར་འགྱུར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། ཚིགས་ཀྱང་རང་གི་ཆ་ཕྱེ་བས། ཆ་ཡང་རྡུལ་དུ་ཕྱེ་བས་ཏེ། རྡུལ་དེའང་ཕྱོགས་ཆའི་དབྱེ་བ་ཡིས། ཕྱོགས་དབྱེའང་ཆ་ཤས་དང་བྲལ་ཕྱིར། ནམ་མཁའ་དེ་ན་རྡུལ་ཡང་མེད། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས། གང་ཚེ་དེ་ལྟར་ལུས་མེད་པ། དེ་ཚེ་སྐྱེས་གང་བུད་མེད་ལ། སྡུག་བསྔལ་དེ་ཉིད་དུ་ཡོད་ན། ཅི་སྟེ་རབ་དགའ་ལ་མི་གནོད། དེ་ན་མྱ་ངན་གདུང་སོགས་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད། སྟོབས་དང་ལྡན་པས་ཟིལ་མནན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ནི་ཚོར་བ་ཇི་ལྟར་ཡིན། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། དེ་ཡི་རགས་པ་སེལ་མིན་ནམ། དེ་ནི་དེ་ལས་གཞན་འགའ་ཙམ། ཞེ་ན་ཕྲ་ཉིད་དེ་ཡང་དེའི། གལ་ཏེ་འགལ་རྐྱེན་སྐྱེ་བས་ན། སྡུག་བསྔལ་སྐྱེད་པ་མིན་ན་ནི། ཚོར་བར་གཏོགས་པ་མངོན་ཞེན་ཉིད། ཡིན་ཞེས་བྱ་བར་གྲུབ་མིན་ནམ། དེ་ཉིད་ཕྱིར་ན་འདི་ཡི་ནི། གཉེན་པོར་རྣམ་དཔྱོད་འདི་བསྒོམ་སྟེ། རྣམ་དག་ཞིང་ལས་གྱུར་པ་ཡི། བསམ་གཏན་རྣལ་འབྱོར་པ་ཡིས་སེལ། གལ་ཏེ་དབང་རྟུལ་བར་བྱེད་པ། དེ་དག་གང་དུ་འཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དང་འཕྲད་པར་འགྱུར། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐལ་མེད་མཉམ་པ་ཡིན། མ་ཞུགས་པ་ལ་འདྲེས་མེད་ཅིང་། མ་འདྲེས་པ་ལ་འཕྲད་པ་མེད། ཆ་མེད་པ་ལའང་འཕྲད་པ་ཞེས། བྱ་བ་ཇི་ལྟར་འཐད་པར་འགྱུར། འཕྲད་པ་དང་ནི་ཆ་མེད་པར། གལ་ཏེ་མཐོང་ན་བསྟན་པར་གྱིས། རྣམ་ཤེས་ལུས་མེད་པ་ལ་ནི། འཕྲད་པ་འཐད་པ་མ་ཡིན་ཉིད། ཚོགས་པའང་དངོས་པོ་མེད་ཕྱིར་ཏེ། སྔར་ནི་ཇི་ལྟར་རྣམ་དཔྱད་བཞིན། དེ་ལྟར་རེག་པ་ཡོད་མིན་ན། ཚོར་བ་གང་ལས་འབྱུང་བར་འགྱུར། ཉེས་འདི་ཅི་ཡི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར། གང་ཚེ་ཚོགས་པོ་འགའ་མེད་ཅིང་། ཚོར་བའང་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་མཐོང་ནས། སྲེད་པ་ཅིའི་ཕྱིར་ལྡོག་མི་འགྱུར། མཐོང་བའམ་ནི་རེག་པ་ཡང་། རྨི་ལམ་རྒྱུ་འབྲས་བདག་ཉིད་ཀྱིས། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེ་ཡིས་མཐོང་མ་ཡིན། སྔར་དང་ཕྱི་མར་སྐྱེས་པས་ཀྱང་། དྲན་པར་འགྱུར་གྱི་མྱོང་མ་ཡིན། རང་གི་བདག་ཉིད་མྱོང་མིན་ལ། གཞན་དག་གིས་ཀྱང་མྱོང་མ་ཡིན། ཚོར་པོ་འགའ་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མིན། དེ་ལྟར་བདག་མེད་ཚོགས་འདི་ལ། འདི་ཡིས་ཅི་སྟེ་གནོད་པར་བྱ། ཡིད་ནི་དབང་རྣམས་ལ་མི་གནས། གཟུགས་སོགས་ལ་མིན་བར་ནའང་མིན། ནང་ནའང་སེམས་མིན་ཕྱི་མིན་ཞིང་། གཞན་དུ་ཡང་ནི་རྙེད་མ་ཡིན། གང་ཞིག་ལུས་མིན་གཞན་དུ་ཡང་མིན། འདྲེས་མིན་ལོགས་སུའང་དགར་མེད་པ། དེ་ནི་ཅུང་ཟད་མིན་དེའི་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས། ཤེས་བྱ་ལས་སྔར་ཤེས་ཡོད་ན། དེ་ནི་ཅི་ལ་དམིགས་ནས་སྐྱེ། ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་ཅི་ལ་དམིགས་ནས་སྐྱེ། འོན་ཏེ་ཤེས་བྱའི་ཕྱི་ཡོད་ན། དེ་ཚེ་ཤེས་པ་གང་ལས་སྐྱེ། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བ་རྟོགས་པར་འགྱུར་མ་ཡིན། གལ་ཏེ་དེ་ལྟར་ཀུན་རྫོབ་མེད། དེ་ལ་བདེན་གཉིས་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། ཕྱི་དེ་ངེས་ན་དེ་ཡོད་དེ། མིན་ན་ཀུན་རྫོབ་མེད་པ་ཉིད། རྟོག་དང་བརྟག་པར་བྱ་བ་དག། གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད། གང་ཚེ་རྣམ་པར་དཔྱད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཕྱིར་ན་ཐུག་པ་མེད། དཔྱད་བྱ་རྣམ་པར་དཔྱད་བྱས་ན། རྣམ་དཔྱོད་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པར་བརྗོད། གང་གིས་བརྟགས་ན་འདི་ཉིད་བདེན། དེ་ཉིད་ཤིན་ཏུ་དཀའ་བར་གནས། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཡོད་ཉིད་ན་རྟེན་ཅི་ཡོད། གལ་ཏེ་ཤེས་བྱ་ལས་ཤེས་གྲུབ། ཤེས་བྱ་ཡོད་ལ་རྟེན་ཅི་ཡོད། དེ་སྟེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ཡང་ནི་མེད་པར་འགྱུར། གལ་ཏེ་བུ་མེད་ཕ་མིན་ན། བུ་ཉིད་གང་ལས་བྱུང་བ་ཡིན། བུ་མེད་པ་ནི་ཕ་མེད་པ། དེ་བཞིན་དེ་གཉིས་མེད་པ་ཉིད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་སྐྱེ་རྟོགས་བཞིན། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཡོད་པ་ནི་ཅིས་མི་རྟོགས། མྱུ་གུ་ལས་གཞན་ཤེས་པ་ཡིས། ས་བོན་ཡོད་ཅེས་རྟོགས་འགྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པར། ཤེས་པ་ཡོད་ཉིད་གང་ལས་རྟོགས། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་བུ་སོགས་དབྱེ་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། རྒྱུ་དབྱེ་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་དབྱེ་ཉིད་ལས་སོ། ཅི་ཕྱིར་རྒྱུ་ཡི་འབྲས་བསྐྱེད་ནུས། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨོས། འབྱུང་རྣམས་གཞན་ནའང་དེ་ལྟར་མོད། མིང་ཙམ་ལ་ཡང་ཅི་ཞིག་ངལ། འོན་ཀྱང་ས་སོགས་དུ་མ་དང་། མི་རྟག་གཡོ་མེད་ལྷ་མིན་བཞིན། བསྒོམ་བྱ་ཉིད་དང་མི་གཙང་བས། དེ་ནི་དབང་ཕྱུག་ཉིད་མ་ཡིན། དབང་ཕྱུག་མཁའ་མིན་གཡོ་མེད་ཕྱིར། བདག་མིན་སྔ་ནས་བཀག་ཟིན་ཕྱིར། བསམ་མིན་པ་ཡི་བྱེད་པོ་ཡང་། བསམ་མིན་བརྗོད་པས་ཅི་ཞིག་བྱ། དེ་སྐད་འདོད་པའང་གང་ཞིག་ཡིན། བདག་ནི་དེ་དང་ས་སོགས་དང་། དབང་ཕྱུག་ངོ་བོ་རྟག་མིན་རྣམས། ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོག་མེད་བདེ་སྡུག་ལས་ལས་ཡིན། དེ་ཡིས་གང་ཞིག་བསྐྱེད་པ་སྨོས། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མ་ག་ལ་ཡོད། རྟག་ཏུ་ཅི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། དེ་ཕྱིར་མི་གཞན་ཡོད་མིན་ན། དེ་འདི་གང་ལ་ལྟོས་པར་འགྱུར། གལ་ཏེ་ལྟོས་ན་ཚོགས་པ་ཉིད། རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། ཚོགས་ན་མི་སྐྱེ་དབང་མེད་ཅིང་། དེ་མེད་པ་ནི་སྐྱེ་དབང་མེད། གལ་ཏེ་དབང་ཕྱུག་མི་འདོད་བཞིན། བྱས་ན་གཞན་གྱི་དབང་དུ་ཐལ། འདོད་ནའང་འདོད་ལ་རག་ལས་འགྱུར། བྱས་ནའང་དབང་ཕྱུག་ག་ལ་ཡིན། གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་ལྡོག་ཟིན། གཙོ་བོ་རྟག་པར་འགྲོ་བ་ཡི། རྒྱུ་ཡིན་པ་ནི་གྲངས་ཅན་འདོད། སྙིང་སྟོབས་བདུན་དང་མུན་པ་ཞེས། བྱ་བའི་ཡོན་ཏན་མཉམ་ནས་ནི། གཙོ་བོ་ཞེས་བྱར་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། གཅིག་ལ་རང་བཞིན་གསུམ་ཉིད་ནི། རིགས་མིན་དེས་ན་དེ་ཡོད་མིན། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པའང་མིན། དངོས་རྣམས་དེ་ཀུན་རང་བཞིན་ན། དངོས་པོ་རྣམ་དཔྱད་ཟིན་མིན་ནམ། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བ་མེད། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་མེད་ཕྱིར་ན་བདེ་སོགས་མེད། བདེ་སོགས་རྟག་པ་ཉིད་དུ་ཡང་། ནམ་ཡང་དམིགས་པ་ཡོད་མ་ཡིན། བདེ་སོགས་གསལ་བ་ཡོད་ཉིད་ན། མྱོང་བ་ཅི་ཕྱིར་འཛིན་མ་ཡིན། དེ་ཉིད་ཕྲ་མོར་གྱུར་ན་དེ། རགས་དང་ཕྲ་བའང་ཇི་ལྟར་ཡིན། རགས་པ་དོར་ནས་ཕྲ་འགྱུར་བས། ཕྲ་རགས་དེ་དག་མི་རྟག་ཉིད། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། རགས་པ་དེ་ལས་གཞན་མིན་ན། བདེ་བ་གསལ་བར་མི་བརྟག་ཉིད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་གཞན་འདོད་ན། གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད། གལ་ཏེ་རྒྱུ་ལ་འབྲས་གནས་ན། ཟན་ཟ་མི་གཙང་ཟ་བར་འགྱུར། རས་ཀྱི་རིན་གྱིས་རས་བལ་གྱི། ས་བོན་ཉོས་ལ་བགོ་བར་གྱིས། འཇིག་རྟེན་རྨོངས་པས་མ་མཐོང་ན། དེ་ཉིད་ཤེས་ཀྱིས་བཞག་དེ་ཉིད། ཤེས་ཏེ་འཇིག་རྟེན་ལ་ཡང་ནི། ཡོད་པ་ཅི་སྟེ་མཐོང་མ་ཡིན། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བ་མཐོང་བའང་བདེན་མ་ཡིན། གལ་ཏེ་ཚད་མ་ཚད་མིན་ན། དེ་ཤེས་བརྫུན་པར་མི་འགྱུར་རམ། དེ་ཉིད་དུ་ན་སྟོང་པ་ཉིད། བསྒོམ་པ་དེ་ཕྱིར་མི་འཐད་འགྱུར། བརྟགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་བརྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བར་བརྫུན། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། གེགས་ཡིན་དེ་ཡང་བརྫུན་པ་ཡིན། དེ་བས་དེ་ལྟར་རྣམ་དཔྱད་ལས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོ་བའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནས་འོངས་པའང་མ་ཡིན་ལ། གནས་པ་མ་ཡིན་འགྲོ་མ་ཡིན། རྨོངས་པས་བདེན་པར་གང་བྱས་འདི། སྒྱུ་མ་ལས་འདི་ཁྱད་ཅི་ཡོད། སྒྱུ་མའི་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ལས་འོངས་གྱུར་ཞིང་། གང་དུ་འགྲོ་བའང་བརྟག་པར་གྱིས། གང་ཞིག་གང་ནི་ཉེ་བ་ཡི། མཐོང་གྱུར་དེ་མེད་ན་མིན་པ། ཆོས་སུ་གཟུགས་བརྙན་དང་མཚུངས་པ། དེ་ལ་བདེན་ཉིད་ཇི་ལྟར་ཡོད། དངོས་པོ་ཡོད་པར་གྱུར་པ་ལ། རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་། རྒྱུ་ཡི་དགོས་པ་ཅི་ཞིག་ཡོད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པ་བསྒྱུར་དུ་མེད། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། དངོས་པོ་སྐྱེ་བར་མ་གྱུར་པ། དངོས་མེད་དང་ནི་བྲལ་མི་འགྱུར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མི་སྲིད། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། དེ་ལྟར་འགགས་པ་ཡོད་མིན་ཞིང་། དངོས་པོ་ཡང་ཡོད་མིན་དེ་ཡི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱེད་པའང་། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའང་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། དེ་ཉིད་དུ་ནི་བཙལ་བྱས་ན། གང་ཞིག་སྲེད་ཅིང་གང་ལ་སྲེད། དཔྱད་ན་གསོན་པོའི་འཇིག་རྟེན་འདི། གང་ཞིག་འདི་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་བྱུང་གྱུར་ཀྱང་། རྙེད་དང་བཤེས་ཀྱང་གང་ཞིག་ཡིན། ཐམས་ཅད་ནམ་མཁར་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། བདག་ཉིད་བདེ་བར་འདོད་རྣམས་ནི། འཐབ་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་རྩོལ་རྩོད་པ་དང་། ཕན་ཚུན་གཅོད་དང་འབིགས་པ་དང་། འདི་དག་གིས་ནི་ཚེགས་ཆེན་འཚོ། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་སྤྱད་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་། སྲིད་པ་ན་ནི་གཡང་ས་མང་། དེ་ནི་དེ་ཉིད་མིན་འདི་འདྲ། དེར་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་དེ་འདྲ་མེད། དེར་ཡང་དཔེ་མེད་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེ་ནི་དེ་ལྟར་སྟོབས་ཆུང་ཞིང་། དེ་ནི་ཚེ་ཡང་ཐུང་བ་ཉིད། དེ་ཡང་གསོན་དང་ནད་མེད་ཀྱི། བྱེད་དང་བཀྲེས་དང་ངལ་བ་དང་། གཉིད་དང་ཚེ་དང་དེ་བཞིན་དུ། བྱིས་དང་འགྲོགས་པ་དོན་མེད་ཀྱི། ཚེ་འདི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པ་དཀའ། དེ་ཡང་རྣམ་གཡེང་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེ་ཡང་ངན་སོང་ཆེན་པོར་ནི། ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེ་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་ངལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་བརྒྱུད་པར་འགྱུར། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོར་གནས་འདི་དག། ཀྱེ་ཧུད་མྱ་ངན་བྱ་བར་འོས། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་བདེར་རློམ་ཞིང་། དེ་ལྟར་རྒ་དང་འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་སྲེད་བྱས་ནས། ངན་སོང་ལྟུང་བ་མི་བཟད་འོང་། དེ་ལྟར་སྡུག་བསྔལ་མེས་གདུངས་ལ། བསོད་ནམས་སྤྲིན་ལས་ལེགས་འབྱུང་བའི། རང་གི་བདེ་བའི་མཚོ་ཆར་གྱིས། ཞི་བྱེད་དཔའ་དག་ནམ་ཞིག་འགྱུར། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་འགྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ།